བརྟེན་པ་འཇིག་རྟེན་ཁམས་ནས་ཡུལ་གྱི་བརྟན་ཤོས་འདྲ་པོ་དེ་ད་ཕྱི་སྣོད་ཀྱི་འཇིག་རྟེན་འདི་ཚོ་རེད་གསུངས་རེད། གླིང་བཞི་གླིང་ཕྲན་བརྒྱད། དེ་ནང་གི་རིའི་རྒྱལ་པོ་རི་རབ་ཀྱི་བང་རིམ་ལྷ་ཡི་གནས་དེ་33་གྱི་གནས་མན་ཆད་ཡོངས་སུ་རྫོགས་པ་ཐམས་ཅད་ད་ཅིག་ཚེ་རིང་ཤོས་འདྲ་པོ་དེ་བསྐལ་པ་ནས་བསྐལ་པའི་བར་དུ་ལ་ཁོ་གནས་ཐུབ་པ་ཅན་གྱི་དེ་འདྲའི་རེད་བ་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཚེ་རིང་ཤོས་རྟག་པ་བརྟན་ཤོས་འདྲ་པོ་ཅིག་དེ་ཚོ་ཐམས་ཅད་ལ་ཚད་བཟུང་གི་ཡོད་རེད་དེ། ཡིན་ན་ཡང་མཐར་ཁོ་རྟག་པ་ཁོ་ན་རེད། མི་རྟག་པ་རྩ་ནས་མ་རེད་ཟེར་བ་ལྟ་བུ་དེ་འདྲའི་རྩ་ནས་མ་རེད། ཡོད་དོ་ཅོག་ཚེ་རིང་ཤོས་བདག་པོ་འདི་ཚོ་ཐམས་ཅད་ཡང་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཡང་དེ་ནི་མི་རྟག་པ་ཁོ་ན་ཁོ་ན་འབའ་ཞིག་པ་རེད་མ་གཏོགས་རྟག་པར་ཟེར་མཁན་རྩ་ནས་ཟེར་གི་མ་རེད་གསུངས་རེད། དེ་ཡིན་དུས་དེ་བར་བསྐལ་པའི་གི་བར་དུ་གནས་པ་འདི་དག་ཀྱང་མི་རྟག་པ་རེད་གསུངས། མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་མཐར་མཐར་ཐུག་འདི་ཚོ་ཐམས་ཅད་ཡང་དེ་ནི་ཕར་བརླག་པར་འགྱུར་རྒྱུ་དང་རྩ་མེད་གཙང་དག་བྱས་ནས་མེད་འགྲོ་རྒྱུ་ཅིག་ཤ་སྟག་རེད་དེ་རེད་གསུངས། གང་ཡིན་ཟེར་ན་སྔོན་མ་མེད་པའི་དུས་ནས་ཡོད་པར་གྱུར་པ་ཅན་གྱི་ར་རྒྱུ་མཚན་རྒྱུ་དང་རྐྱེན་སྣ་ཚོགས། འོ་རང་རང་སོ་སོ་གི་ཡོད་པར་གྱུར་པའི་དུས་ལ་བབ་པའི་ཚེ་ན་ཡོད་བཞིན་གྱུར་པའི་གི་རྒྱུ་རྐྱེན་བཅས་ལ་བརྟེན་ནས་དེ་ནི་ཚུར་ཡོད་པར་གྱུར་དགོས་པ་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་གནས་པའི་དུས་ལ་གནས་ཀྱི་རེད། བསྐལ་པ་གནས་ཐུབ་ཀྱི་རེད། དེ་ཡིན་ན་མཐར་འཇིག་པའི་གི་དུས་སུ་བབ་ཚར་བའི་གནས་སྐབས་ན་ཁོ་འཇིག་བཞིན་གྱུར་པའི་གི་མེ་གདོན་དང་ཆུ་སྐྱེས་ལ་སོགས་པའི་གི་རྒྱུ་རྐྱེན་བྱས་ནས་ཡང་རྩ་མེད་གཙང་དག་བྱས་ནས་ཕར་མེད་འགྲོ་རྒྱུ་འབའ་ཞིག་པ་ཅན་གྱི་རེད་གསུངས་རེད། ཚུར་ཡོད་པར་གྱུར་པ་ནི་ཕར་མེད་པར་གྱུར་པའི་སྔ་ལྟས་ཡིན་གསུངས་པ། ཚུར་སྐྱེ་བར་གྱུར་པ་ནི་ཕར་འཆི་བར་གྱུར་པའི་སྔ་ལྟས་ཡིན་གསུངས་པ་ལྟ་བུ་དེ་ཡིན་དུས། ཚུར་ནི་ཡོད་མེད་པ་ཡོད་པར་གྲུབ་པ་མཐའ་དག་ནི་མཐར་མེད་པར་གྱུར་པ་འབའ་ཞིག་པའང་ཁོ་ན་ཅན་དུ་ངེས་དགོས་པ་ཅན། འོ་དེ་འདྲའི་ཅན་གྱི་ཡིན་དུས་དེ་མཐར་འཇིག་འགྲོ་གི་རེད་གསུངས་རེད། དེ་ཕར་འཇིག་བཞིན་གྱུར་པ་དེ་ཅི་ག་རེ་ཟེར་ན་ད་མེ་གདོན་དང་ཆུ་སྐྱེས་ཡིན་གསུངས་རེད། ད་མེ་གདོན་གསུངས་པ་འདི་ཚོ་ཐམས་ཅད་མདོ་ཡི་གནས་སྐབས་ན་གསུངས་བཞག་རེད། མེ་གདོན་ཟེར་མཁན་དེ་ད་ལྟ་ང་རང་ཚོ་གི་ཤིང་གི་མེ་དང་འདི་ཚོ་ལྟ་བུ་ཅན་གྱི་ནི་ཡིན་ས་མ་རེད། དེ་ནས་མེ་ཟེར་མཁན་དེ་ནི་ཉི་མ་རྣམ་པ་བདུན་སྐད་ཆ་བཤད་ཡོད་རེད། ནམ་མཁའ་ནང་ལ་ཤར་དགོས། དེ་འདིར་གྱི་འགྲེལ་བ་བརྒྱབ་ནས་མདོ་སྡེ་མདོ་སྡེ་ཐམས་ཅད་ནང་ཟླ་བ་བསྟན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་འོང་དུས་ཙང་ནས་མེ་གདོན་གསུངས་ཏེ་ཉི་མ་བདུན་ཤར་རྒྱུ་ཡོད་ཚུལ་གསུངས་བཞག་རྒྱུ་ཅན་དེ་འདྲ་རེད། དེ་གི་དོན་དག་དེ་རྗེས་འབྲང་དེ་མཁས་པ་ཐམས་ཅད་ཀྱིས་འགྲེལ་བཤད་བརྒྱབ་འོང་དུས་ཅིག་ནམ་མཁའི་གི་ཀློང་འདི་ལ་དུས་གཅིག་ལ་ཉི་མ་མི་འདྲ་བ་བདུན་ཤར་རྒྱུ་ཡོད་ཟེར་ནས་མཁས་པ་ཁ་ཤས་ཀྱིས་དེ་འདྲའི་བཤད་པའི་གོ་བ་ལེན་མཁན་ཅིག་ཡོད་རེད། རྒྱལ་བ་ཀློང་ཆེན་རབ་འབྱམས་པ་ཁོང་གིས་འདི་ལ་གསལ་བཤད་བྱེད་དུས་སྒང་ལ། འཇིག་རྟེན་ཁམས་ལ་ཉི་མ་གཅིག་དང་ཟླ་བ་གཅིག་མ་གཏོགས་མཉམ་དུ་གསུམ་ཤར་རྒྱུ་རྩ་ནས་སྲིད་གི་མ་རེད་གསུངས་རེད། ཡིན་ན་ཡང་ཚ་བ་དེ་བདུན་འགྱུར་དུ་ད་ལྟའི་སྐབས་སུ་ཉི་མ་ལྟ་བུ་འདི་ལ་དྲོད་ཚད་ག་ཚོད་ཡོད་པ་དེ་དྲོད་ཚད་ཉིས་འགྱུར་དུ་སོང་བའི་གནས་སྐབས་ན་ཉི་མ་གཉིས་ཤར་ཟེར་ནས་བཤད་བཞག་གི་ཡོད་རེད། སུམ་འགྱུར་དུ་མེ་ཚ་བ་དེ་སུམ་འགྱུར་དུ་ཆེ་རུ་སོང་བའི་ཆ་ནས་ཉི་མ་གསུམ་ཤར་ཟེར་ནས། མཐར་ད་ལྟའི་ཉི་མ་དེ་བདུན་འགྱུར་གྱི་ཚ་ངད་ཆེ་བར་གྱི་འགྱུར་བའི་ཚེ་ན། དེ་དུས་ཉི་མ་བདུན་ཤར་ཟེར་ནས་དེ་འདྲའི་བསྟན་བཞག་རྒྱུ་ཅན་རེད་མ་གཏོགས། འཇིག་རྟེན་ཁམས་ལ་ཉི་མ་མི་འདྲ་བ་བདུན་དུས་གཅིག་ལ་ཤར་རྒྱུ་ཟེར་མཁན་དེ་འདྲ་ཅན་གྱི་རྩ་ནས་སྲིད་གི་མ་རེད་གསུངས། གོ་བ་དེ་འདྲ་མ་རེད་གསུངས་ནས། འོ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་དེ་འདྲའི་གསལ་བཤད་མཛད་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཡང་འདིའི་ནང་ནས་བལྟས་ཚེ་དེའི་ཐོག་ལ་དོགས་པ་མ་གསལ་བཤད་མ་བྱས་པ་ལྟ་བུ་སྤང་བཤད་འདྲ་པོ་ཅིག་རེད་ཤག་མེ་གདོན་ཟེར་དུས་དུས་གཅིག་ལ་ཅིག་ཉི་མ་བདུན་ཤར་རྒྱུ་ཡོད་མེད་འགྲོ་བསམ་བསམ་ལྟ་བུ་དང་། མེ་ཟེར་དུས་ཡང་ཤིང་ལས་འབར་བསྡད་པའི་ང་རང་ཚོ་མེ་དེར་ཟེར་གི་ཡོད་མ་རེད་གོ། ཉི་མ་འདི་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་ད་ལྟའི་གི་ཉི་མ་འདི་བདུན་འགྱུར་གྱི་དེ་ཚ་ངད་ཆེ་རུ་འགྲོ་དུས་སྐབས་སུ། དེ་ང་རང་ཚོ་གི་གླིང་བཞི་གླིང་ཕྲན་བརྒྱད་དུ་བཅས་པ་ཁོར་ཡུག་ར་བ་མུ་ཁྱུད་དུ་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ། དེ་ནི་རང་བཞིན་གྱིས་འབར་འགྲོ་དགོས་རེད། མེ་ལྕེ་དུ་གྱུར་ནས། དེ་མེ་དེ་གྱུར་ས་དེ་ཉི་མ་བདུན་འགྱུར་གྱི་ཚ་ངད་ཆེ་བ་དེ་གི་རྐྱེན་བྱས་ནས་དེ་ནི་འབར་ཚིག་འགྲོ་གི་ཡོད་རེད། འོ་དེ་བྱས་ནས་ཉི་མ་བདུན་གསུངས་རེད། དེ་ཚང་མ་ཚིག་ནས་ཐལ་བ་ཅན་དུ་འགྱུར་ཚར་དུས་རྗེས་སུ། དེ་ནས་ནང་གི་གཟུགས་ཁམས་ནས་མར་ལ་སླེབས་འོང་རྒྱུ་ཅིག་གི་ཆུ། ཆུ་སྐྱེས་ཟེར་ནས་དེ་ནས་ཆར་པ་བབས་ཡོང་གི་རེད། ཆར་པ་བབས་ཡོང་བའི་ཐམས་ཅད་ཚིག་གཉིས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ད་ཐལ་བ་རེད་ཚར་བའི་གི་སྟེང་དུ་ལ་དེ་ནས་ཆུ་གི་སྐྱེས་གྱམ་འགྲོ་དུས་གང་དེ་ཚང་མ་རྩ་མེད་གཙང་དག་བྱས་ནས་དེ་ནས་མེད་པ་ཆགས་འགྲོ་གི་རེད་གསུངས་རེད། ང་རང་ཚོ་གི་འཇིག་རྟེན་གྱི་ཁམས་གསུམ་པོ་འདི་སོགས་ཐམས་ཅད་ནང་ནས་འདོད་ཁམས་གླིང་བཞི་གླིང་ཕྲན་དུ་བཅས་པ་ཐམས་ཅད་རྩ་མེད་གཙང་དག་རེད་འགྲོ་གི་རེད་གསུངས་རེད། ཆུ་སྐྱེས་ཀྱིས་ནི་ངེས་པར་འཇིག་པར་འགྱུར་བ་ཡིན་ཏེ་གསུངས་རེད། ད་དེ་ཡང་གསལ་བཤད་བྱེད་ཀྱི་འདུག་ཡང་བསྐྱར་འདི་ནས་འགྲེལ་བཤད་ཀྱི་ག་འདྲས་བྱེད་ཀྱི་རེད་ཟེར་ན། དེ་ཡང་བསྐལ་པ་ཆེན་པོ་འདི་ཉིད་འཇིག་རྟེན་པའི་འཇིག་པའི་གི་དུས་ལ་བབ་པའི་ཚེ་གསུངས། ད་ལྟ་ང་རང་ཚོ་གནས་པའི་གི་བསྐལ་པ་ཟེར་ནས་དེ་སྔའི་ཕན་ཆོད་ཀྱི་ག་དུས་ཡར་གྲུབ་པ་རེད་ཟེར་བ་འདྲ་པོ་དང་། ལོ་རིམ་གྱི་ཚད་བཟུང་གི་ན་བཟུང་དུ་མི་ངེས་པའི་གི་སྔ་རོལ་ནས་བྱུང་ཚར་བ་ཅན་གྱི་དུས་ད་ལྟ་བར་ལ་ལོ་རིམ་གྱི་འབུམ་ཕྲག་བྱེ་བ་ཕྲག་གྲངས་ལ་ཡང་དེ་ནས་གནས་ཏེ་ཡོད་པ་ཅན་གྱི་དེ་འདྲའི་གི་དུས་རིང་པོ་བསྐལ་པ་ལ་འཚོ་ཐུབ་མཁན་ལྟ་བུ་དེ་འདྲའི་ཅན་གྱི་སྣོད་བཅུད་ཐམས་ཅད་སྣོད་ཀྱི་འཇིག་རྟེན་འདི་ཡང་དེ་འཇིག་འགྲོ་གི་རེད་གསུངས་རེད། འཇིག་པའི་གི་དུས་ལ་བབ་པའི་ཚེ་ན་འཇིག་སྟངས་ག་འདྲ་རེད་ཟེར་ན། ནང་བཅུད་ཀྱི་འགྲོ་བ་རྣམས་ལས་རིམ་གྱིས་བཏོན་ནས་བསམ་གཏན་དང་པོའི་གི་ལྷ་གནས་ཕྱིན་ཆད་ན། དེ་ནི་སེམས་ཅན་གཅིག་ཀྱང་། ད་ཕྱི་གི་སྣོད་འཇིག་རྟེན་ཐམས་ཅད་དེ་ད་ཚེ་རིང་འགྲོ་གི་ཞེས་ཡོང་དུས་གང་ལ་ཉི་མ་འདི་ད་ཉིས་འགྱུར་གྱི་ཚ་བ་ཆེ་རུ། སུམ་འགྱུར་གྱི་ཚ་བ་ཆེ་རུ། བཞི་འགྱུར་གྱི་ཚ་བ་ཆེ་རུ། བདུན་འགྱུར་བར་དུ་ཚ་བ་ཆེ་རུ་འགྲོ། བདུན་འགྱུར་བར་དུ་འགྲོ་ཚར་བའི་རྗེས་སུ་དེ་ནི་ད་ལྟ་གི་འདོད་ཁམས་ཐམས་ཅད་ཚང་མ་འབར་ཐུག་འགྲོ་གི་རེད། དེ་ནི་མེ་ཚིག་འགྲོ་གི་རེད། དེ་ཚིག་གི་ཞེས་ཡོང་དུས་དེ་ང་རང་ཚོ་གི་ནང་བཅུད་ཀྱིས་བསྡུས་པའི་གི་ད་ལྟ་གི་འགྲོ་བ་རིགས་དྲུག་དེའི་ནང་ནས་ཀྱི་འགྲོ་བ་རྣམས་ལས། ནང་བཅུད་ཀྱི་གི་འགྲོ་བ་ད་དུད་འགྲོ་ཡིན་ན་འདྲ། ཡི་དྭགས་ཡིན་ཀྱང་འདྲ། འདི་གི་གནས་རིས་ཁོར་ཡུག་འདིའི་ནང་ལ་གནས་དགོས་པའི་སྲོག་ཆགས་གཅིག་ཀྱང་དེ་གནས་མི་ཐུབ་འོང་དུས། དེ་ནི་རིམ་གྱིས་མགོ་ནས་དེ་ནི་ཤི་འགྲོ་གི་རེད་གསུངས་ཏེ། རིམ་གྱིས་ནི་སྟོངས་ནས་གསུངས་རེད། དེ་ནི་སྟོངས་འགྲོ་སྟངས་དེ་ག་འདྲ་ཞིག་ནས་སྟོངས་འགྲོ་ཟེར་ན། དེའི་སྐབས་སུ་ནི་ཚང་མ་རྩ་མེད་བཙོང་དོག་རེད། སངས་རྒྱས་རེད་ཚར་འགྲོ་གི་རེད་ཟེར་བའི་སྐད་ཆ་ཡང་མ་རེད། སངས་རྒྱས་པ་ཞེས་པ་ལ་ས་བཅུ་ལམ་ལྔ་དེ་བགྲོད་ནས་སངས་རྒྱས་ཚར་དགོས་ཀྱི་རེད་མ་གཏོགས། ཅིག་མེ་གི་སྡིག་སྒྲིབ་ཐམས་ཅད་དེ་མེ་གིས་ཚིག་ནས་སངས་རྒྱས་འགྲོ་རྒྱུ་ཟེར་དེ་འདྲ་ཡོད་མ་རེད། དེ་འདྲའི་སྡིག་སྒྲིབ་ཐམས་ཅད་ཚིག་ནས་དེ་ནི་ཡང་ཅིག་རྩ་མེད་བཙོང་དོག་རེད་གསུངས་ས་སོང་སོང་དེ་འདྲ། གོ་བ་ལེན་ན་ཡང་ནོར་གི་ཡོད་རེད། ཡང་སྐབས་དེ་དུས་ང་རང་ཚོ་གི་ཁོར་ཡུག་འདིའི་ནང་ལ་གནས་དགོས་པའི་སེམས་ཅན་ཐམས་ཅད་རྩ་མེད་བཙོང་དོག་རེད་ཟེར་དེ་དུས། ཚེ་རྣམ་པར་ཤེས་པ་དང་ལས་ཀྱི་སྐྱེ་བའོ་ཕྱི་མ་རྩ་ནས་ལས་ཀྱི་རྗེས་སུ་འབྲང་མི་དགོས་པ། ཚེ་རྣམ་པར་ཤེས་པ་འདི་དེ་དུས་མེ་གིས་ཚིག་ཐུབ་ཀྱི་ཡོད་མེད་འགྲོ། ད་ལྟ་ནི་གཟུགས་ཕུང་ཐམས་ཅད་མེ་གིས་ཚིག་ཐུབ་ཀྱི་འདུག་ཚེ་རྣམ་པར་ཤེས་པ་དང་ལས་བཟང་ངན་འདི་མེ་གིས་ཚིག་ཐུབ་ཀྱི་མི་འདུག་བ། ཆུ་གིས་ཀྱང་ཐུབ་ཀྱི་མི་འདུག་བ། འབྱུང་བ་བཞི་དང་འཇིགས་པ་བརྒྱད་ལ་སོགས་པ་སུ་གཅིག་གིས་འདི་རྩ་མེད་བཙོང་དོག་བཟོ་ཐུབ་ཀྱི་མི་འདུག་བ། དེ་སྐབས་དེ་དུས་ངོ་མ་མེ་གིས་ཚིག་རྩ་མེད་བཙོང་དོག་རེད་འགྲོ་གི་ཡོད་མེད་འགྲོ་བསམ་པ་ལྟ་བུ་དེ་འདྲའི་དོགས་པའོ་ཟ་ན་ཡང་གོ་བ་ནོར་བ་རེད། ང་རང་ཚོ་གི་ཁ་རྩང་གོང་ནས་བཤད་ཀྱི་སྐྱེ་བ་རྗེས་མ་ཡོད་པ་དང་སྐྱེ་བ་སྔ་ཕྱི་ཡོད་སྟངས་བཤད་པ་འོ་དེ་སོགས་ཐམས་ཅད་སྐབས་སུ་གསལ་བཤད་བྱས་པ་ནང་བཞིན། དེ་ནི་ཚེ་རྣམ་པར་ཤེས་པ་འདི་རྩ་མེད་བཙོང་དོག་བཟོ་མི་ཅན་གྱི་དུས་ད་ལྟའི་བར་དུ་ལ་རྒྱུ་མེད་པ་རེད། རྐྱེན་མེད་པ་རེད། བཟོ་བའི་ཚུལ་རྩ་ནས་མེད་པ་རེད། ཁོ་ལས་དཀར་ནག་གཉིས་ཀྱི་རྗེས་སུ་འགྲོ་ནས་འགྲོ་དགོས་རྒྱུ་ཅན། གནས་རིས་གཞན་དུ་གཞན་དུ་འགྲོ་དགོས་རྒྱུ་ཅན། ཡུལ་ཁམས་གཞན་ནས་གཞན་དུ་འགྲོ་དགོས་རྒྱུ། འགྲོ་དགོས་རྒྱུ་ཅན་འབའ་ཞིག་པ་རེད་མ་གཏོགས་ཅིག་དེ་འགྲོ་མི་དགོས་པ་ཅན་དེ་ཚེ་རྣམ་པར་ཤེས་པ་རྩ་མེད་བཙོང་དོག་མེ་གིས་ཚིག་རྒྱུ་ཆུ་གིས་བསྐོལ་རྒྱུ་དེ་འདྲའི་སྐད་ཆ་མ་རེད། དེ་སྐབས་དེ་དུས་ད་གནས་རིས་འདི་སོགས་ཐམས་ཅད་མེ་ནི་ཚ་བ་བདུན་འགྱུར་གྱིས་ཁྱེར་ཚར་དུས་སྲོག་ཆགས་ཐམས་ཅད་འདི་ལ་བརྟེན་མི་ཐུབ་འོང་དུས། དེ་དུས་ག་འདྲ་ཞིག་ནས་སྲོག་ཆགས་ཐམས་ཅད་འདི་ལ་གནས་གི་མ་རེད། ག་བ་བྲོས་འགྲོ་གི་རེད་ཟེར་ན། བསམ་གཏན་དང་པོའི་ལྷ་གནས་ཕྱིན་ཆད་ནས་སེམས་ཅན་གཅིག་ཀྱང་མེད་པར་འགྱུར་གི་རེད་ཟེར་དུས་གང་ལ། ང་རང་ཚོ་གི་འདོད་ཁམས་པའི་གི་གནས་རིས་རྣམ་པ་དྲུག་དེ་མ་ཟད་པའི་གི་འདོད་ཁམས་ནས་ཡར་འདར་ཚར་བའི་གི་རྗེས་སུ་ལ་དེ་ག་རེ་ཡོད་རེད་ཟེར་ན་གཟུགས་ཁམས་སླེབས་འགྲོ་རེད། གཟུགས་ཁམས་ཁོ་རང་ལ་དེ་ནི་བསམ་གཏན་བཞི་ཟེར་ནས་བསམ་གཏན་དང་པོའི་ས་ནས་བསམ་གཏན་གཉིས་པའི་ས་ནས་བསམ་གཏན་གསུམ་པ་བསམ་གཏན་བཞི་པའི་བར་དུ་ལ་དེ་ནི་ལྷ་གནས་ཐམས་ཅད་ཀྱི་ཡར་རྩིབས་མ་བྱས་ནས་གནས་ཡོད་གསུངས་རེད། བང་རིམ་བཞིན་དུ་བྱས་ནས་བརྩིགས་ནས་གནས་ཡོད་གསུང་གི་ཡོད་རེད། དེ་ཡོད་དགོས་པ་ཐམས་ཅད་ཚུར་བསྡུ་དགོས་པ་ཡིན་ན་བསམ་གཏན་བཞི་གི་གནས་རིས་ཐམས་ཅད་ལ་གནས་རིས་མི་འདྲ་བ་17ཡོད་རེད། དེ་འདི་བསམ་གཏན་དང་པོ་གར་བསམ་གཏན་བཞི་དེ་འོག་ནས་ཇེ་རིང་གི་དང་པོ་ཚངས་རིས་ཚངས་ལྡན་ཚངས་ཆེན་གསུམ། གཉིས་པ་འོད་ཆུང་ཚད་མེད་འོད། གཉིས་པ་འོད་ཆུང་ཚད་མེད་འོད་འོད་གསལ། གསུམ་པ་དགེ་ཆུང་ཚད་མེད་དགེ་དགེ་རྒྱས། བཞི་པ་དྲི་མེད་འོད་དང་བསོད་ནམས་ཀྱིས་གསུངས་པ་ནང་བཞིན་གྱིས་བྱས་ནས་གནས་རིས་རྣམ་པ་17ཚང་མ་བསྟན་ནས་ཡར་ཡོད་རེད། དེ་ཡིན་དུས། གཟུགས་ཁམས་གནས་རིས་རྣམ་པ་17གྱི་ནང་ནས་འོག་ཤོས་འདྲ་པོ་དེ་ཞ་ཤོས་དེ། ང་རང་ཚོ་གི་འདོད་ཁམས་པ་གི་འདི་གི་གནས་རིས་འདི་ལས་འདར་ནས་གོང་མ་ཐོབ་ས་ངོ་མ་དེ་བསམ་གཏན་དང་པོ། བསམ་གཏན་དང་པོ་གི་ཞ་ཤོས་འོག་ཤོས་དམའ་ཤོས་འདྲ་པོ་དེ། དེ་ནི་གི་བསམ་གཏན་བཞི་དེ་འོག་ནས་ཇེ་རིང་གི་གསུངས་པ་ནང་བཞིན་གྱིས་ནི་དེ་ཡར་ཐོབ་འདུག་ག་ལ། བསམ་གཏན་དང་པོ་མན་ཆད་ལ་གནས་པའི་གསུང་རྒྱ་རེད། བསམ་གཏན་དང་པོ་གི་ཕྱིན་ཆད་ན་དེ་ནི་ཡར་ལྷ་ལྷ་མོ་རྐྱང་རྐྱང་རེད་མ་གཏོགས་དེ་ན་དུད་འགྲོ་ལ་སོགས་པ་ཡོད་མ་རེད་བ། ཁམས་གོང་མ་གཉིས་ལ་ལྷ་ལྷ་མོ་རྐྱང་རྐྱང་རེད། དེ་ཡིན་ན་བསམ་གཏན་དང་པོ་ལ་གནས་པའི་གི་ལྷ་ལྷ་མོ་མན་ཆད་པ་ཐམས་ཅད་ཚང་མ་དེ་དེ་ནི་གནས་མི་ཐུབ་ནས། གནས་མི་ཐུབ་པའི་རྒྱུ་རྐྱེན་དེ་མེ་དེ་ཚ་ངད་བདུན་འགྱུར་གྱིས་ཁྱེར་སོང་བའི་རྒྱུ་མཚན་གྱི་དཀའ་ངལ་ལ་བརྟེན་ཡོང་དུས། དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ད་ལྟ་འདོད་ཁམས་ཐམས་ཅད་དེ་ཚིག་བསྲེགས་ནས་རྩ་མེད་རེད་འགྲོ་གི་ཡོད་རེད། དེ་རེད་འགྲོ་གི་ཞེས་ཡོང་དུས་དེ་སེམས་ཅན་ཐམས་ཅད་འདི་ལ་ཚེ་འཚོ་ཐུབ་གི་མ་རེད། ཚེ་རྣམས། དེ་ནི་སྐྱེ་བ་གཞན་ལ་འཕོ་འགྲོ་དགོས་རེད་གསུངས་རེད། སྐྱེ་བ་གཞན་ལ་འཕོ་འགྲོ་རྒྱུ་ཅན་དེ་ཡང་ན་ད་འཇིག་རྟེན་ཁམས་གསུམ་པོ་འདི་གི་སྡིག་སྒྲིབ་ཉེས་ལྟུང་དྲི་མ་དང་བཅས་པ་རྩ་ནས་སྤོང་མ་ཚར་བའི་གང་ཟག་ཐམས་ཅད་སླར་ཡང་ཁམས་གསུམ་དུ་སྐྱེ་བ་ལེན་དགོས་ཀྱི་རེད་དེ། དེ་བསམ་གཏན་དང་པོ་གི་ཡན་ཆོད། བསམ་གཏན་དང་པོ་ཡན་ཆོད་ཀྱི་གནས་རིས་ཐམས་ཅད་ལ་ཡར་འཕོ་འགྲོ་གི་འདྲ་པོ་དང་། ཡང་དེ་འདྲའི་བྱས་ནས་གནས་རིས་གཞན་དག་ལ་འཕོ་འགྲོ་གི་རེད་གསུངས་རེད། ད་དེ་རིང་ཁ་སང་འཛམ་བུ་གླིང་གཞན་དག་ཟེར་གི་འདུག་བ། དེ་ལྟ་བུ་ཕྱིན་ཅི་ཅིག་དེ་མཆོག་གི་སྤྲུལ་སྐུའི་ཞིང་ཁམས་ལ་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་གི་པོ་ཏ་ལ་དང་སྐྱོང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་རྣམ་པ་བརྒྱ་ཡོད་གསུངས་པ་ནང་བཞིན། དེ་ལྟ་བུའི་གི་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་ཟེར་བ་དེ་འདྲའི་གི་སྤྲུལ་སྐུའི་ཞིང་ཁམས་གཞན་དག་གཞན་དག་གཞན་དག་ཐམས་ཅད་ལ་དེ་སྐྱེ་བ་ཕར་ལེན་འགྲོ་གི་རེད། འདི་གི་འདོད་ཁམས་པའི་གི་ལུགས་སྟེང་འདི་ན་ཐམས་ཅད་ལ་དེ་ཚེ་འཚོ་ཐུབ་ཀྱི་ཡོད་མ་རེད་གསུངས་རེད། དེ་བཞིན་དུ་སྐྱེ་རྒྱུ་མེད་པར་འགྱུར་སྟངས་འདྲ་པོ་དེ་འདྲ་རེད། མེད་པར་འགྱུར་ལ། དེ་ནས་རིམ་པས་མཁའ་ལ་ཉི་མ་བདུན་འཆར་བར་འགྱུར་ཏེ་གསུངས་ཏེ། ད་འདི་ནས་ཕར་ལ་སྤང་བཤད་བྱས་ནས་དཔལ་སྤྲུལ་རིན་པོ་ཆེ་གིས། ཀྱི་ནང་གི་ནང་ལ་ཕར་ལ་ཉི་མ་མི་འདྲ་བ་བདུན་གོ་བགོ་ཞིག་དུས་གཅིག་ཏུ་ཤར་འོང་རྒྱུ་འདྲ་བོ་ཞིག་གསུངས་བཞག་འདུག་ཡིན་ན་ཡང་ཀློང་ཆེན་རབ་འབྱམས་པ་གིས་གསལ་བཤད་བྱས་པའི་དགོངས་པ་ངོ་མ་འདི་མ་རེད། ཀློང་ཆེན་རིན་པོ་ཆེ་གིས་གསལ་བཤད་བྱེད་རྒྱུ་ཅན་དེ། དེ་ནི་ཉི་མ་བདུན་འགྱུར་གྱི་ཚ་ངེས་བྱས་པའི་སྐད་ཆ་ཡིན་མ་གཏོགས་ཉི་མ་བདུན་དུས་གཅིག་ལ་ཤར་བ་ཟེར་མཁན་དེ་ལུགས་སྲོལ་ཡོད་མ་རེད་ཟེར། ཉི་ཟླ་གཉིས་དེ་འཇིག་རྟེན་ཁམས་ལ་གཅིག་དང་གཉིས་ག་རེ་ཟེར་ནས་ཉི་མ་གཅིག་དང་ཟླ་བ་གཅིག་མ་གཏོགས་སྲིད་ཀྱི་མ་རེད་གསུངས་ག་ཅིག་ཅན་དེ་རེད། དེ་ཡིན་དུས་ཉི་མ་བདུན་འགྱུར་གྱི་ཚ་ངེས་ཆེ་རུ་སོང་དགོས་པ་བཞིན་དུ་འཆར་བར་འགྱུར་ཏེ་ཟེར་ནས་ད་དེ་བཤད་དགོས་གི། དེ་བཤད་ལ་ཀློང་ཆེན་རབ་འབྱམས་པ་གི་དགོངས་པ་ངོ་མ་དེ་རེད། དེ་ནས་ཉི་མ་གཅིག་གིས་ནི་རྩི་ཤིང་དང་ནགས་ཚལ་ཐམས་ཅད་བསྲེགས་གསུངས་རེད། ཉི་མ་གཅིག་གིས་ད་ལྟ་གི་ཉི་མ་འདི་ལ་ད་ཆེ་རུ་གཅིག་གི་ཚ་ངེས་གཉིས་འགྱུར་གྱི་འགྲོ་བཞག་པའི་སྐབས་སུ། དེ་ནས་རི་ལ་སྐྱེས་བཞག་པའི་རྩི་ཤིང་ནགས་ཚལ་ཐམས་ཅད་ཚང་མ་རང་བཞིན་གྱིས་ཅིག་མེ་འབར་ནས་ཚིག་འགྲོ་གི་རེད་གསུངས་རེད། ད་ད་ལྟ་ང་རང་ཚོ་གི་འཇིག་རྟེན་ཁམས་ལ་མང་པོ་འདུག་བ། ས་གི་དེ་གའི་རི་དེའི་དེ་ནང་གི་ཁོང་ནས་ཡར་ལ་ཁྲོ་ཆུ་ཁོལ་མ་ཟེར་དགོས་ནི་ག་རེ་ཟེར་རེད། རྡོ་སེང་རྡོ་སྒང་། ནང་གི་ཁོང་ནས་ཡར་མང་པོ་ཤོར་བསྡད་པ་འདི་ཚོ་ཐམས་ཅད་འོ་ད་ཅི་ཧ་ལམ་ཉི་མ་དང་པོར་གྱི་ཅིག་ཉི་མ་དང་པོའི་སྐབས་སུ་འགོ་བརྩམ་གྱི་ཡོད་ཟེར་བ་ལྟ་བུ་རྒྱུ་རྐྱེན་འདི་ཚོ་ཐམས་ཅད་ལ་དཔེ་ལེན་ནའང་ཆོག་གི་ཡོད་རེད། ད་རེས་འདི་ཚོ་ཐམས་ཅད་བྱས་ནས་རི་གི་ས་ངོས་ཀྱི་འོག་ལ་ཡོད་དགོས་པ་ཐམས་ཅད་ཧ་ལས་པའི་གི་ཚ་ངེས་ཆེན་པོ་ཅིག་ཆགས། སྟེང་ནས་མར་ལ་དྲོད་ཚད་ག་ཚད་ཆེ་བ་དེ་ས་འོག་ཐམས་ཅད་ཀྱི་དྲོད་ཚད་དེ་དེ་ཙམ་དུ་ཡར་མཐོ་དགོས་གི། དེ་རིང་ཐོག་འདི་དེ་རིང་རེད་བཞག་ནས་དེ་ནི་ཡར་རི་དེའི་མགོ་ནས་ཡར་ལ་མེ་ཤོར། འོ་དེ་སོགས་ཐམས་ཅད་རྐྱེན་བྱས་ནས་རི་དང་ལ་ཡོད་པའི་གི་རྩི་ཤིང་ནགས་ཚལ་ལ་སོགས་པ་ཐམས་ཅད་བསྲེགས་འགྲོ་གི། དེ་ནི་ད་ད་ལྟ་ཡུལ་ཁམས་མང་པོ་རེད། ང་རང་ཚོ་བོད་པ་ཚང་གི་ས་གནས་ལ་དེ་ཡོད་མ་རེད། དེའོ་སྔོན་སོགས་ཀྱི་ལས་བསྐལ་པ་བཟང་པོའི་རྒྱུ་མཚན་རེད་མ་གཏོགས་དེ་ནི་རྒྱ་གར་གཞན་དག་ལ་འདི་གི་དཔེ་མ་སྲིད་དཀའ་ངལ་སྤྲད་གི་ཡོད་རེད། ས་ལུང་པ་ཐམས་ཅད་དེ་གི་ཚིག་ཚིག་དགོས་པའི་ཚིག་རོ་ཐམས་ཅད་དེ་རླུང་གིས་སྤོ་འགྲོ་དུས་དེ་ཁ་ལག་ནང་ལ་རྒྱུགས་སོང་ན་ཁོག་པའི་ནང་ལ་དུག་རེད་ནས་དེ་ཚང་མ་ཤི་འགྲོ་དགོས་རེད། སྲོག་ཆགས་ཐམས་ཅད་ཀྱི་རྒྱ་ལ་བབས་ན་ཡང་པགས་པ་ཐམས་ཅད་ཚིག་ནས་ཤི་འགྲོ་དགོས། རི་ནགས་ཚལ་ཐམས་ཅད་རང་བཞིན་གྱིས་སྐམ་འགྲོ་གི་ཡོད་རེད། དེ་འདྲའི་དཀའ་ངལ་མང་པོ་ཡོད་རེད། འཇིག་རྟེན་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ང་ཚོ་བོད་པ་ཚང་ལ་མེད། འོ་དེ་ལྟ་བུ་བྱས་ནས་དེ་འདྲའི་གི་རྐྱེན་བྱས་ནས་དེ་ནས་ག་ས་ག་ལ་ཚིག་མེ་མེ་རེད་འགྲོ་རེད་གསུངས་རེད། རྩི་ཤིང་ནགས་ཚལ་ཐམས་ཅད་བསྲེགས་ཏེ་རྩ་མེད་དུ་འགྱུར། དེ་ནས་ཉི་མ་གཉིས་པ་ཤར་གསུངས་པ་རེད། ད་ཉི་མ་གཉིས་འགྱུར་གྱི་ཡང་ཟླ་ལོག་གི་ད་ཚ་ངད་དེ་ཆེ་རུ་འགྲོ་དགོས་པ་དེའི་སྐབས་སུ་ཉི་མ་གཉིས་ཤར་བས་ན་ན་ཆུ་ཀླུང་དང་ནི་ལྟེང་ཀ་མ་ལུས་པ་ཐམས་ཅད་སྐམ་འགྲོ་གི་རེད་གསུངས་ཏེ། ཆུ་ད་ཆུ་ཆུང་འཇམ་ཆུ་ཆུང་ཆུང་ཡོད་དགོས་པ་དེ་སོགས་ཐམས་ཅད་དང་མཚོ་ཆུ་ཆུང་ཆུང་ཡོད་དགོས་པ་དེ་སོགས་དང་ལྟེང་ཀ་ཆུང་ངུ་གསུངས་དགོས་པ་རེད། དེ་སོགས་ཐམས་ཅད་དེ་ནས་རིམ་པ་བཞིན་དུ་སྐམ་འགྲོ་གི་རེད་གསུངས། ད་དེ་སོགས་ཐམས་ཅད་སྔ་མའི་ཅིག་ལོ་70 80་གི་སྔོན་ནས་ཡོད་དགོས་པའི་རྒད་པོ་ཐམས་ཅད་དུས་སུ་འདི་ན་ལ་མཚོ་ཆུ་ཡོད། འདི་ན་ལ་ཆུ་མགོ་ཡོད་ཟེར་མཁན། ད་དེ་རིང་ཁ་སང་ཆུ་མགོ་ཙམ་ཡང་མེད་མི་ཅིག་དེ་འདྲའི་སྐམ་འགྲོ་གི་རེད། སྐམ་སྐམ་རེད་འགྲོ་རྒྱུ་ཅིག་འོ་དེ་སོགས་ལྟ་བུ་ཅན་གྱི་ཡིན་དུས་དེ་ནི་རྩ་མེད་རེད་ནས་སྐམ་འགྲོ་གི་རེད་གསུངས་རེད། ཆུ་ཐམས་ཅད། ཉི་མ་གསུམ་པ་ཤར་བའང་ཉི་མ་གསུམ་འགྱུར་གྱི་དེ་ནི་ཚ་ངད་ཆེ་རུ་འགྲོ་བའི་སྐབས་སུ་དེ་ནི་ཆུ་ཀླུང་ཆེན་པོ་ཐམས་ཅད་ཆུ་ཆེན་པོ་ཐམས་ཅད་དེ་དུས་སྐམ་འགྲོ་གི་རེད་གསུངས་རེད། དེ་ང་རང་ཚོ་བོད་པ་ཚང་ལ་ད་ཆུ་ཆེན་རྣམ་པ་བཞི་ལ་སོགས་པ་བརྩི་རྒྱུ་རེད། དེ་སོགས་ཐམས་ཅད་སྐབས་དེ་དུས་སྐམ་འགྲོ་གི་ཡོད་ཡིན་པ་འདྲ། དེའི་སྟེང་དུ་ཉི་མ་བཞི་འགྱུར་གྱི་ཚ་ངད་སོང་བའང་ཡང་ན་ཉི་མ་བཞི་པ་ཤར་བའི་གནས་སྐབས་ན་ནི་མཚོ་ཆེན་པོ་མ་དྲོས་པའང་དེ་ནི་སྐམ་འགྲོ་གི་རེད་གསུངས་ནས། མ་དྲོས་པའི་མཚོ་ཟེར་བ་དེ་ད་ཧ་ལས་པའི་མཚོ་ཆེན་པོ་ཅན་གྱི་བསྐལ་པ་ཆགས་པའི་སྐབས་སུ་ད་བཤད་འདུག་ཅིག་ཅན་གསེར་གྱི་རི་བདུན་དང་རུས་པའི་མཚོ་བདུན་ཟེར་བ་ལྟ་བུ་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་ཀྱི་ནང་ནས་དེ་མ་དྲོས་པའི་མཚོ་ཡང་སྐམ་འགྲོ་གི་རེད་གསུངས་རེད། ཉི་མ་ལྔ་པར་ཤར་བའང་ལྔ་འགྱུར་གྱི་ཚ་ངད་ཆེ་རུ་འགྲོ་བའི་དེ་བའི་སྐབས་སུ་ནི་ཤི་བའི་རྒྱ་མཚོ་ཆེན་པོ་ཐམས་ཅད་ཟབ་སུ་དཔག་ཚད་100་བསྐམས་པ་ནས་ནི་བཟུང་རིམ་བཞིན་དུ་200་དང་700་དང་1000་དང་ཁྲི་དང་80000་གི་བར་དུ་དེ་ནི་སྐམ་འགྲོ་བ་རེད་གསུངས་པ་གི་དེ་ཡིན་དུས་དེ་ཉི་མ་ལྔ་འགྱུར་གྱི་ད་ཚ་ངད་ཆེ་བའི་གནས་སྐབས་ན། ད་ལྟ་གི་རྒྱ་མཚོ་ཡོད་པའི་གི་མཐའ་ཡི་རྒྱ་མཚོ་གི་ཁ་ནས་མར་འཇིབ་པའི་གི་གཏིང་ཟབ་པ་དེ་ནི་དཔག་ཚད་དེ་ནི་ཅིག་དཔག་ཚད་100་ཡན་ཆོད་ཙམ་ལ་སྐམ་འགྲོ་རྒྱུ་དང་། དེ་ནས་འགོ་བཙུགས་ནས་ཅིག་དཔག་ཚད་1000་དང་700་དང་སྟོང་ཕྲག་དང་ཁྲི་ཕྲག་ལ་སོགས་པ་དེ་འདྲའི་གི་བར་དུ་ལ་དེ་སྐམ་འགྲོ་གི་རེད་གསུངས་རེད། དེ་ནས་དེ་ཚོ་ཡན་ཆོད་ཙམ་དེ་ཚང་མ་ད་མཐའ་ཡི་རྒྱ་མཚོ་དེ་སྐམ་ཚར་སོང་ན་དེའི་གི་ལྷག་མར་གྱུར་པ་དེ་ནི་དཔག་ཚད་དང་རྒྱང་གྲགས་ནས་ནི་མཐར་སྨིག་རྒྱུའི་གི་ཆུ་ཙམ་ཡང་མ་ལུས་པ་སྐམ་པ་ཞེས་གསུངས་ཏེ། ད་བ་ལང་དེ་ཚོ་ཐམས་ཅད་དེའི་འགྲོ་བའི་གི་སྨིག་རྒྱུའི་ནང་ལོགས་ལ་དབྱར་ཁ་ཆར་ཆུ་འཇམ་ལྡན་གྱི་ནང་འཁྱིལ་བསྡད་ཀྱི་དེ་ཚོ་ཐམས་ཅད་ལ་སྨིག་རྒྱུའི་གི་ཆུ་ཟེར་གྱི་ཡོད་རེད་བ། ད་དེ་ཙམ་ཡང་མ་ལུས་པ་བྱས་ནས་མཐའ་ཡི་རྒྱ་མཚོ་ཆེན་པོ་ཡོངས་སུ་རྫོགས་པ་མཐའ་དག་དེ་དེ་ནི་སྐམ་འགྲོ་གི་རེད་གསུངས་པ་རེད། དེ་གི་ཉི་མ་ལྔ་འགྱུར་གྱི་དྲོད་ཚད་ཆེ་བའི་སྐབས་བའམ་ཡང་ན་ཉི་མ་ལྔ་ཤར་བ་ཟེར་བའི་ཐ་སྙད་བཞག་ཆོག་གི་ཡོད་རེད། དེ་གི་སྐབས་སུ་དེ་སྐམ་འགྲོ་གི་རེད་གསུངས་པ་རེད། དེ་མ་ཟད་པའི་གི་ཉི་མ་དྲུག་འགྱུར་གྱི་ད་ ཚ་ངད་ཆེ་བའང་ཉི་མ་དྲུག་ཤར་བའི་གི་དུས་སྐབས་དེ་ན་དེ་ག་འདྲ་རེད་གི་ཟེར་ན། ཉི་མ་དྲུག་ཤར་བས་ན་ས་ཆེན་པོ་གི་གངས་རི་དང་བཅས་པ་ཐམས་ཅད་བསྲེགས་འགྲོ་གི་རེད་གསུངས། ད་ལྟ་ང་རང་ཚོ་གི་ད་ཚན་རིག་པ་ཐམས་ཅད་བཤད་གི་འདུག་ལོ་རང་བརྒྱ་ཕྲག་གི་སྔོན་ནས་ཡོད་པའི་གངས་རི་ཐམས་ཅད་ད་ལྟ་ཕལ་ཆེར་གྱི་ཧ་ལམ་གཅིག་བརྒྱ་ཆ་འདྲ་པོ་བསམ་མནོ་གཏོང་དགོས་པ། བརྒྱ་ཆ་30 40་དེ་སོགས་ཐམས་ཅད་གངས་རི་ཐམས་ཅད་ཞུ་ཚར་སོང་རྒྱུ་འདྲ་པོ་གི་ལོ་རྒྱུས་ད་མི་རིགས་ལག་ལེན་དེ་ནི་མི་དངོས་པོ་གི་མཐོང་རྒྱུ་ཡོད་རེད་བ། དེ་འདྲ་ལྟ་བུ་ཡིན་དུས་དེ་སོགས་ཐམས་ཅད་ཞུ་འགྲོ་གི་རེད་གསུངས་རེད། གངས་རི་ཐམས་ཅད་རྩ་མེད་ཞུ། དེ་ཉི་མ་བདུན་ཅུ་ཞིག་ད་ཚ་ངད་ཆེ་བའི་སྐབས་དང་ད་ཚ་ངད་ཆེ་ཤོས་དེ་རེད། ད་ཉི་མ་བདུན་པ་ཤར་ཟེར་ན་དེ་ལ་ཐ་སྙད་ཞིག་ཆོག་གི་ཡོད་རེད། དེ་སྐབས་སུ་ནི་བདུན་གྱི་ནི་རི་ཡི་རྒྱལ་པོ་རི་རབ། དེ་ནས་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོ་ཏན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་བ་ལ་སོགས་པ་དེ་མདོར་ན་གླིང་བཞི་དང་གླིང་ཕྲན་བརྒྱད་པོ་ཐམས་ཅད་ཡང་དེ་ནི་བསྲེགས་ནས་ཐལ་ཕུང་གཅིག་ཏུ་བྱས་ནས་མེ་འབར་འགྲོ་གི་རེད་གསུངས་རེད། དེའི་རྗེས་སུ་དེ་ནི་གསེར་གྱི་རི་བདུན་རོལ་པའི་མཚོ་བདུན་ཟེར་ནས་དེ་ནི་རིའི་རྒྱལ་པོ་ཁོ་རང་རི་རབ་དེ་མཐའི་རྒྱ་མཚོ་གི་སྟེང་ནས་ཡར་འབུར་བའི་གི་དེ་ནི་མཐའ་སྐོར་དུ་གསེར་གྱི་རི་བདུན་ཡོད་རེད། དེ་སོགས་ཐམས་ཅད་དེ་ཚིག་འགྲོ་གི་རེད་གསུངས་རེད། ཁོར་ཡུག་གི་ལྕགས་རི། ཕྱི་ལྕགས་རི་ཁོར་ཡུག་གི་བསྐོར་བའི་དབུས་སུ་ཧཱུྃ་ཟེར་བ་ནང་གི་ཅི་ནི་ཕྱི་ལྕགས་རི་ཁོར་ཡུག་ལ་སོགས་པ་དེ་སོགས་ཐམས་ཅད་ཡོད་པ་དང་། ལྕགས་རི་དང་བཅས་པ་བསྲེགས་ནས་དེ་ནི་མེ་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་གླིང་གི་གླིང་ཕྲན་གྱི་ཁོར་ཡུག་གསེར་གྱི་རི་དང་རོལ་པའི་མཚོ་བདུན་ལ་སོགས་པ་རྩ་མེད་དུ་བསྐམས་ཚར་ནས་གསེར་གྱི་རི་བདུན་ལ་སོགས་པ་ཐམས་ཅད་ཡང་འབར་ཏེ། དེ་ནི་བུད་ཤིང་ད་ཐབ་ཁུང་ནང་ལ་མེ་བུས་པ་ནང་གི་མེ་ལྕེ་གཅིག་མ་གཏོགས་མེད་པ་རེད། ཚང་མ་རྩ་མེད་གཙང་དག་རེད་འགྲོ་གི་རེད་གསུངས་རེད། དེ་ནས་ཐུར་དུ་མཆེད་ཅིང་འབར་བས་ན་ནི་དམྱལ་བའི་གི་གནས་ཐམས་ཅད་བསྲེགས་གསུངས་རེད། ད་དེའི་མེ་ལྕེ་ཡར་ལ་འབར་ཚད་ཐམས་ཅད་ཀྱི་གང་ལ་ཡོད་པའི་གི་དེ་ནི་གནས་རིགས་ཐམས་ཅད་བསྲེགས་པ་ཞིག་མེ་ལྕེ་ཐམས་ཅད་ད་ཅི་བུད་ཤིང་ག་ན་ཡོད་པ་མེ་འོ་དེ་ན་ལ་འབར་ནས་འགྲོ་བཞག་གི་རེད་བ། དེ་ཡིན་དུས་ཙང་ན་བུད་ཤིང་གི་མ་གི་དམྱལ་བའི་གི་དམྱལ་ཁམས་18་ཀྱི་གདན་ལ་ཐུག་གི་བར་དུ་ལ་དེ་ནི་སྲིད་པ་གསུམ་པོའི་ཁམས་གསུམ་གྱི་སྣང་བ་ཐམས་ཅད་ཡོད་ཚད་ཐམས་ཅད་ཚུན་དེ་ནི་འབར་འགྲོ་སྟེ། མདོར་ན་དམྱལ་ཁམས་18་ཚུན་ཆད་བསྲེགས་འགྲོ་གི་རེད་གསུངས་རེད། དམྱལ་ཁམས་18་བསྲེགས་ཟེར་གི་སྐབས་སུ། དམྱལ་བའི་གནས་ཐམས་ཅད་བསྲེགས་གསུངས་འདུག་དམྱལ་བའི་གི་གནས་ཐམས་ཅད་བསྲེགས་སོང་ན་ད་ཡག་ཤོས་ཡིན་རྒྱུ་རེད། སེམས་ཅན་སྐྱེ་རྒྱུ་མེད་མི་རེད་སོང་ན་ད་ཡག་ཤོས་ཡིན་རྒྱུ་རེད་དེ། ད་དེ་ཚོ་ཐམས་ཅད་ནི་དམྱལ་བའི་གི་གནས་གཞན་དག་ཐམས་ཅད་ལ་ཡང་གནས་སྤོ་འགྲོ་གི་རེད་ཟེར་བ་འདྲ་པོ་དེ་འདྲའི་ཞིག་བཤད་སོང་། ད་འདི་ཚོ་ཐམས་ཅད་ལ་གཅིག་རྩོད་པ་འདྲ་པོ་རྒྱག་དོགས་གཅོད་འདྲ་པོ་བྱས་བསྡད་ན་ནི་མང་པོ་ཅིག་ཟད་རྒྱུ་རྫོགས་རྒྱུ་མེད་པ་ཅན་གྱི་བཤད་རྒྱུ་ཡོད་རེད། གསུང་རྒྱུ་ཤཱཀྱ་ཐུབ་པའི་གི་གསུང་རེད། ཤཱཀྱ་ཐུབ་པ་ནོར་མ་རེད། འཁྲུལ་མ་རེད་དེ། ཡིན་ན་ཡང་ད་དེ་ཚོ་ཐམས་ཅད་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་ལ་སོགས་པ་དང་ཚང་མི་ཚོ། འོ་དེ་ནང་གི་ཅིག་ནི་དྲང་དོན་དང་དེ་ནི་ངེས་དོན་ལ་སོགས་པ་ཐམས་ཅད་དྲང་ངེས་ཀྱི་དགོངས་པ་སོ་སོ་ཕྱེ་དེ་འདྲའི་བཤད་རྒྱུ་ཡོད་རེད། དེ་ནི་དམྱལ་ཁམས་18་ལ་སོགས་པ་ཐམས་ཅད་རྩ་མེད་གཙང་དག་རུ་ཕུད་ཚིག་དེ་ན་སེམས་ཅན་སྐྱེ་རྒྱུ་བཤད་མི་དགོས་པའི་ག་ཚད་རེད་སོང་ན་ད་ཡག་ཤོས་ཡིན་གྱི་རེད་བ། ངོ་མ་བཤད་ན་ད་ཁོ་དེ་ན་བཤད་དོགས་བྱེད་དགོས་མ་རེད་བ། དེ་ད་དེ་ཚོ་ཐམས་ཅད་ཡང་དམྱལ་རིགས་གནས་ཁང་གཞན་དག་ཐམས་ཅད་ཀྱི་ལས་དེ་མ་ཟད་བར་དུ་ལ་དམྱལ་བའི་གི་གནས་རིས་སུ་གྲུབ་པ་མེད་ཟེར། ཐེག་པ་ཆེན་པོ་གི་ཐུན་མོང་མིན་པའི་གི་འདོད་ཚུལ་ལྟར་དུ་ཟེར་ན་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཡང་ལས་སྣང་རེད། ལས་མ་ཟད་བར་དུ་ལས་ཀྱི་སྣང་བ་ཟད་ཐབས་ཅི་ཡོད་མ་རེད། དཔེར་ན་རང་གི་སྡོམ་པ་མ་རྫོགས་ན་ཕྱི་སྒོ་ནང་ལ་འཆར་རྒྱུ་གི་གཟུགས་བརྙན་ཡང་རྫོགས་ཐབས་རྩ་ནས་མེད་པ། རྫོགས་དུས་རྩ་ནས་མེད་པ་ནང་བཞིན་གྱི། རང་གི་ལུས་མ་བརླག་བར་དུ་ལ་གཟུགས་བརྙན་འཆར་བ་མི་བརླག་པ་ནང་བཞིན་གྱི་བྱས་ནས་ལས་རྒྱུ་ལས་མ་རྫོགས་བར་དུ་ལས་ཀྱི་སྣང་བ་ཡང་མི་རྫོགས་གསུངས་བཞག་རྒྱུ་ཅན་དེ་རེད། དེ་ད་ལྟ་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་དམྱལ་དེའི་ནང་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་མྱོང་རྒྱུ་བརྒྱ་ཆ་100་ལས་ལྟར་བསྟན་པའི་གི་ལས་སྣང་ཚ་གྲང་གི་སྡུག་བསྔལ་མྱོང་རྒྱུ་ཡོད་རེད་དེ། གནས་རིགས་རྣམ་པ་དམྱལ་ཁམས་18་ལ་སོགས་པ་ཐམས་ཅད་ད་རྩིས་མེད་ཀྱི་ཚུལ་དུ་གནས་ཡོད་ཟེར་འདུག་རྒྱུ་ཅན། དཔེར་ན་གྲང་དམྱལ་ཐམས་ཅད་དེ་གངས་ཏི་སེ་གི་འོག་གངས་ཏི་སེ་གི་ས་འོག་ནས་མར་དཔག་ཚད་40000་80000་གི་མཚམས་ནས་མར་འགྲོ་ན་དེ་ནི་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་རྩིས་མ་གནས་ཡོད་གསུངས་བཞག་རྒྱུ་འདྲ་བོ་དང་། དེ་རྒྱ་གར་རྡོ་རྗེ་གདན་གྱི་དེ་མཆོད་རྟེན་གྱི་མ་འོག་ནས་མར་དཔག་ཚད་40000་གི་མཚམས་ནས་མར་འགྲོ་ན། 80000་གི་འོག་ནས་མར་འགྲོ་ན་དེ་ནི་ག་རེ་ཟེར་དགོས་རེད། ཡང་དམྱལ་ཁམས་ཐམས་ཅད་རྩིས་མ་གནས་ཡོད་ཚུལ་བཤད་དགོས། ད་དེ་སོགས་ཐམས་ཅད་ཡང་ཉེ་དུས་པ་ཐེག་པ་དམན་པའམ་ཐེག་པ་ཆུང་ངུ་བ་ཐམས་ཅད་ཀྱིས་དེ་དྲང་དོན་གསུངས་བཞག་རྒྱུ་ཅན་དེ་འདྲ་རེད་མ་གཏོགས། དངོས་གནས་གནས་རིགས་ཐམས་ཅད་དེ་ཕྱི་ད་འདི་ང་རང་ཚོ་གི་གི་རི་ར་བ་འདྲ་བོ་དེ་འདྲ་ཅིག་ནི་མེད་ཚུལ་གསུངས་ས་དེ་འདྲ་ཡོད་རེད། ད་དེ་སོགས་ཐམས་ཅད་དྲང་ངེས་ཀྱི་དགོངས་པ་སོ་སོ་ཞིག་གདུལ་བྱའི་གི་འགྲོ་བ་ཐམས་ཅད་འདུལ་བའི་གི་ཐབས་སྣ་ཚོགས་ལ་བརྟེན་ནས་དེ་ནི་གསུངས་བཞག་རྒྱུ་ཅིག་དེ་སོགས་རེད། ཐམས་ཅད་རྩ་མེད་གཙང་དག་རེ་ཚིག་འགྲོ་གི་རེད་བསམ། ད་དེ་དཔལ་སྤྲུལ་རིན་པོ་ཆེ་གིས་འདི་ནས་མ་གསུངས་ཚུལ་མདོ་སྡེ་དག་ལ་ཇི་ལྟར་གསུངས་པའི་གི་བསྟན་ཏེ་ཐད་ཀར་མ་བྲིས་བཞག་རྒྱུ་ཅིག་དེ་འདྲ་རེད་མ། ཐེག་པ་ཆེ་ཆུང་ལ་སོགས་པ་དེ་འདྲའི་སྒོ་ལ་དེ་ནི་ཐུགས་བསམ་མ་བཞེས་པ་དང་། ད་ས་བཅད་འདྲ་པོ་ས་བཅད་རྒྱས་པ་མ་མཛད་པ་རེད། ཐམས་ཅད་བསྲེགས་ཤིང་ཡིན་གསུངས་རེད། དེ་ནི་མེ་ལྕེ་གྱེན་དུ་ཡོད་པས་ན་ནི་ཚངས་པའི་གི་གཞལ་ཡས་སྟོང་པ་རྣམས་ཀྱང་དེ་ནི་བསྲེགས་འགྲོ་གི་རེད་གསུངས་ཏེ། དེ་ནི་མེ་ལྕེ་གྱེན་དུ་ཡར་འབར་འགྲོ་སྟེ། དེ་ནི་འདོད་ཁམས་ཐམས་ཅད་བསྲེགས་ཚར་བ་མ་ཟད་འདོད་ལྷ་རིགས་དྲུག་གི་སྟེང་ནས་ད་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡར་གྱིས་འབར་འགྲོ་དུས། དེ་ནི་དེའི་ཁ་སྟེང་ནས་ཡར་ལ་ད་གཟུགས་ཁམས་གནས་རིས་རྣམ་པ་17་ཡོད་དགའ་པོའི་ནང་ནས་བསམ་གཏན་བཞི་དེ་འོག་ནས་གྱེན་རིམ་གྱིས་ཚངས། འོ་ན་ཅི་རེད་ཀྱི། ཚངས་པ་མདུན་ན་འདོན་ལ་སོགས་པ་གི་ཚངས་པའི་གི་གཞལ་ཡས་ལ་སོགས་པ་མན་ཆད་ཀྱི་གནས་རིས་ཐམས་ཅད་དེ་ད་བསམ་གཏན་དང་པོའི་གནས་རིས་སུ་ད་གིན་གོང་ནས་ཞུས་གསུངས་སོང་བ། འོ་དེ་ལྟ་བུའི་ཅན་དེ་བསམ་གཏན་དང་པོའི་གི་གནས་རིས་ལ་སོགས་པ་དེ་སོགས་ཐམས་ཅད་མན་ཆད་ཚང་མ་དེ་ནི་བསྲེགས་འགྲོ་གི་རེད་གསུངས་རེད། བསྲེགས་པས། འོད་གསལ་གྱི་ལྷའི་བུ་གཞོན་ནུ་རྣམས་སྐྲག་ཅིང་འདི་ལྟ་བུའི་གི་མེ་ཆེན་པོ་འབར་ཞིང་བྱུང་ངོ་ཞེས་སྒྲོག་པ་ན། དེ་བསམ་གཏན་དང་པོའི་གི་གནས་རིས་མན་ཆད་ཚང་མ་དེ་ཚིག་ཚར་སོང་བའི་རྒྱུ་མཚན་དེ་གི་མེ་འོད་དང་མེ་གི་མེ་ལྕེ་དེ་སོགས་ཐམས་ཅད་ཡར་འབར་འོང་དུས། དེ་བསམ་གཏན་གཉིས་པའི་གི་གནས་རིས་བསམ་གཏན་གཉིས་པ་འོད་ཆུང་ཚད་མེད་འོད་འོད་གསལ་གསུངས་བཞག་པ་དེ་གི་འོད་ཆུང་ཚད་མེད་འོད་འོད་གསལ་ཟེར་ནས་ཡང་བསམ་གཏན་གཉིས་པའི་གི་གནས་རིས་གོང་ནས་ཡང་གོང་ནས་གོང་ལ་ཡར་དུ་རྩིག་དམར་རྣམ་པ་བཞི་ཡོད་རེད། རྩིག་དམར་བཞི་གི་ནང་གི་སྟེང་ཤོས་འདྲ་པོ་དེ་གོང་ཤོས་འདྲ་པོ་དེ་འོད་གསལ་གྱི་ལྷ་གསུངས་བཞག་གི་ཅན་དེ་རེད། འོད་གསལ་གྱི་ལྷ་ལ་བཤད་དགོས་པའི་གི་ལྷ་ཕྲུག་ཕོ་མོ་གཞོན་ནུ་དེ་སོགས་ཐམས་ཅད་ཀྱིས་ད་མཐོང་མ་མྱོང་པ་འདི་འདྲའི་མེ་ཆེན་པོ་གི་སྒྲ་ཆེན་པོ་གྲགས་མ་མྱོང་པ། མེ་ཆེན་པོ་གི་འོད་མཐོང་མ་མྱོང་པ་འདི་འདྲ་ཡིན་དུས་དེ་ཧ་ཅང་གི་སྐྲག་ནས་འདི་འདྲའི་མེ་ཆེན་པོ་བྱུང་དོན་ཅི་རེད་ཟེར་ནས་ཁོང་ཚོ་ཕན་ཚུན་བཤད་རེས་བྱེད་ཀྱི་རེད་གསུངས་རེད། དེ་ལྷ་ཡི་ལུས་རྟེན་རྩེ་བཤད་ཚར་དུས་ཚེ་སྔོན་བསགས་ཀྱི་ལས་བསོད་ནམས་ལ་བརྟེན་ནས་བཤད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཁོང་ཚོ་ཚེ་བསྐལ་པ་ནས་བསྐལ་པར་འཚོ་ཐུབ་ཀྱི་ཡོད་རེད་བ། དེ་འཚོ་ཐུབ་པའི་རྒྱུ་མཚན་གྱིས་ལྷ་རྒད་པོ་རྒད་མོ་ཐམས་ཅད་ཀྱིས་ནི་དེ་ནི་ཚེ་བསྐལ་པར་འཚོ་ཚར་བའི་རྒྱུ་མཚན་འདི་འདྲའི་ཉམས་མྱོང་མང་པོ། འདི་འདྲའི་སྔོན་མ་རྣམས་སུ་འདི་ལྟ་བུའི་མང་པོ་བྱུང་མྱོང་བའི་གི་དེ་ནི་ལོ་རྒྱུས་ཙམ་དུ་མ་ཟད་རང་ལ་ཉམས་མྱོང་ཡོད་པ་ཡིན་དུས་དེ་ལྷ་རྒད་པོ་རྒད་མོ་ཐམས་ཅད་ཀྱིས་ནི་དག་གིས་ནི་འདི་ནི་སྔར་ཡང་ཚངས་པའི་འཇིག་རྟེན་གྱི་བར་དུ་བྱུང་ནས་སླར་ལོག་པ་ཡིན་གྱི་སྐྲག་མི་དགོས་སོ་ཞེས་ནས་དབུགས་འབྱིན་པ་ཞིག་རེད་ཟེར་ཏེ། ད་འདི་གི་མེ་དེ་ནི་སྔ་མ་ཡང་ཐེངས་མ་མང་པོ་བྱུང་བ་རེད་དེ། ཡིན་ནའང་བསམ་གཏན་དང་པོའི་གི་གནས་རིས་མན་ཆད་ལ་ཚིག་ནས་དེ་ཚིག་ཚར་དུས་དེ་ནི་མེ་ཁོ་རང་ཤི་འགྲོ་གི་རེད། ང་རང་ཚོ་གི་གནས་རིས་བསམ་གཏན་གཉིས་པའི་གནས་རིས་ལ་དེ་ནི་གནོད་པ་འོང་ཐུབ་གི་མ་རེད་ཟེར་བ་ལྟ་བུ་ཅན་གྱིས་བཤད་ནས། དེ་བཞིན་དུ་ཚངས་པའི་གི་འཇིག་རྟེན་གསུངས་དུས་ད་ཚངས་པའི་འཇིག་རྟེན་དེ་དེ་རིང་གི་བསམ་གཏན་གཉིས་པ་དེ་ལ་གནས་རིས་རྣམ་པ་བཞི་ཡོད་དེ་རེད་བ། བཞི་གི་ནང་ནས་གོང་ཤོས་དེ་ནི་འོད་གསལ་གྱི་ལྷ་རེད་དེ་རེད་བ། དེའི་འོག་མ་དེ་ནི་གནས་རིས་རྣམ་པ་གསུམ་པ་མན་ཆད་དེ་ནི་ད་བསམ་གཏན་གཉིས་པའི་གི་གནས་རིས་གསུམ་མན་ཆད་དེ་ལ་དེ་ཚངས་པའི་འཇིག་རྟེན་གྱི་བར་གསུངས་དགོས་ཀྱི་དེ་རེད། བསམ་གཏན་གཉིས་པའི་གི་འོག་མ་ཚངས་པའི་འཇིག་རྟེན་གྱི་བར་མན་ཆད་ལ་ཚིག་དེ་རྩ་མེད་བཏང་དང་སྔོན་མ་ཡང་བཤད། དེ་ཚིག་ཚར་དུས་དེ་ནི་མེ་ཡང་ཤི་འགྲོ་གི་རེད། ང་རང་ཚོ་འོད་གསལ་གྱི་ལྷ་ཐམས་ཅད་དེ་བསམ་གཏན་གཉིས་པའི་གནས་རིས་གོང་ཤོས་ལ་གནས་དགོས་པ་ཐམས་ཅད་ལ། གོང་ཤོས་ཐམས་ཅད་འདི་ལ་ད་གནོད་པ་འདི་འདྲ་འོང་ཐུབ་ཀྱི་མ་རེད་ཟེར་ནས་དེ་ལྷ་རྒད་པོ་རྒད་མོ་ཐམས་ཅད་ཀྱིས་དེ་འདྲ་བཤད་ནས་སེམས་གསོ་བྱེད་ཀྱི་རེད་གསུངས་རེད། རང་གི་ཕྲུ་གུ་ད་ལྷ་ཕྲུག་གཞོན་ནུ་ཐམས་ཅད་ལ་སྐྲག་མི་དགོས་སོ་ཞེས་ནས་དབུགས་འབྱིན་པ་བྱེད་ཀྱི་རེད་གསུངས་རེད། དེ་ལྟར་མེ་ཡིས་ལན་བདུན་ཞུས་པའི་གི་རྗེས་སུ་གསུངས་རེད། ད་དེ་ལྟ་བུ་ཅན་གྱི་ད་འདིའི་གོང་ནས་ད་ཚར་གཅིག་ལ་མེ་གིས་དེ་འདྲ་བྱས་སོང་། ཡང་བསྐྱར་དེ་འདྲ་བྱས། ཡང་བསྐྱར་དེ་འདྲ་བྱས་ནས་དེ་ནི་མེ་གིས་ད་ལན་བདུན་གསུངས་བཞག་རྒྱུ་ཅན་དེ་དང་། མེ་བདུན་འགྱུར་གྱི་ཚ་ངད་ཆེ་རུ་བསྲེགས་བཞག་རྒྱུ་འདྲ་བོ་དང་། ཉི་མ་བདུན་ཤར་བའི་རྒྱུ་མཚན་གྱིས་དེ་འདྲའི་བསྲེགས་གསུངས་བཞག་རྒྱུ་ཅན། འོ་ད་དེ་རེད། དེ་འདྲའི་བྱས་ཏེ་ལན་བདུན་གྱིས་བདུན་ཞུས་པའི་གི་རྗེས་སུ་དེ་ནི་བསམ་གཏན་གཉིས་པའི་གི་ལྷ་གནས་སུ་སྤྲིན་ཆུ་ཡི་གི་སྙིང་པོ་ཅན་གྱི་ཆར་པ་ལས། དེ་ནི་ཆར་གཅིག་གི་རྒྱུན་གཉའ་ཤིང་ཙམ་དང་གཤོག་མདའ་ཙམ་དུ་བབས་པས་ན་འོད་གསལ་གྱི་ལྷ་གནས་ཕྱིན་ཆད་ན་ལན་ཚྭ་ཆུ་ལ་ཐིམ་པ་ལྟར་དུ་འཇིག་འགྲོ་གི་རེད་གསུངས་རེད། ད་དེ་འདྲའི་བྱས་ནས་དེ་ནི་ཉི་མ་བདུན་འགྱུར་གྱི་ཚ་ངད་ཆེ་བར་དེ་ལ་བརྟེན་ནས་ཐམས་ཅད་ཚང་མ་བསྲེགས་ནས་ད་ཐལ་ཕུང་རེད་ཚར་བ། ཚང་མ་ཐལ་བ་རེད་ཚར་རེད། མེ་གིས་བསྲེགས་རྒྱུ་འགའ་ཤས་བསྲེགས་ནས་ཐལ་བ་གྱུར་ཚར་བའི་རྗེས་སུ་དེ་ནི་བསམ་གཏན་གཉིས་པའི་གི་ལྷ་གནས་ནས་དེ་ནི་སྤྲིན་པ་དེ་ཁུར་ཡོང་གི་རེད་གསུངས་ཏེ། སྤྲིན་པ་ཆུང་ཆུང་ཙམ་དེ་དཔེར་ན་དེ་ནི་སྤྲིན་ཆུ་ཡི་སྙིང་པོ་ཅན་གསུངས་ཏེ། སྤྲིན་པ་དེ་ནི་ཆར་པ་བབས་ཀྱིས་བྱས་ནས་དེ་ནི་ད་དེ་ང་རང་ཚོ་ཧ་གོ་གོ་བ་རེད་བ། སྤྲིན་པ་ཆུ་ཡི་སྙིང་པོ་ཅན་དེ་འདྲའི་ཆགས་འོང་རེད་གསུངས་རེད། སྤྲིན་ཆར་པ་དེ་ལ་བརྟེན་ནས་དེ་ནི་ཆུ་ཡི་རྒྱུན་དེ་གཉའ་ཤིང་ཙམ་གསུངས་ཏེ་ཙམ་ནས་ཆུ་ཆུང་ཆུང་ཅན་གྱི་དང་པོ་འགོ་བཙུགས་ནས་ད་གཉའ་ཤིང་གི་གཤོག་མདའ་ཙམ་དུ། ཐང་པ་གི་གཤོག་མདའ་ཙམ་དུ། ཐང་པ་གི་གཤོག་མདའ་བཏང་ས་དེ་གི་གཉའ་ཤིང་ཡོད་རེད་བ། དེ་ལྟ་བུ་ཙམ་གཅིག་གི་དེ་ནི་ཆུ་དེ་འདྲའི་མར་བབས་ཀྱི་རེད་གསུངས་རེད། འོད་གསལ་གྱི་ལྷ་གནས་ཐམས་ཅད་ལ་ཕྱིན་ཆད་གསུངས་ཏེ། འོད་གསལ་གྱི་ལྷ་གནས་དེ་ད་ད་གིན་གོང་ནས་ཞུས་དགོས་པ་བསམ་གཏན་དང་པོའི་གི་གནས་རིས་གོང་ཤོས་འདྲ་པོ་དེ་འོད་གསལ་གྱི་ལྷ། འོ་ད་དེའི་མན་ཆད་ཀྱི་དེ་ནི་བསྲེགས་ཚར་བའི་གི་ཐལ་བ་ཐམས་ཅད་ཚང་མ་དེ་དེ་ནི་བྱང་འགྲོ་གི་རེད་གསུངས་རེད། དེ་བྱང་ཚར་དུས་ནི་དེ་ནི་ཚྭ་ཆུ་ནང་ལ་ཐིམ་པ་ལྟ་བུ་རེད་འགྲོ་རེད་གསུངས་རེད། ཚྭ་གི་སྟེང་དུ་ཆུ་བླུག་དགོས་ན་ཚྭ་ཁོ་རང་ཞུ་ནས་ཆུ་ལ་ཐིམ་ཚར་དུས་ཁ་ཁ་གཉིས་ཀྱི། དེ་ལྟ་བུ་ཡིན་དུས་མདོར་ན་འོད་གསལ་གྱི་ལྷ་མན་ཆད་ཐམས་ཅད་ཚང་མ་དེ་གཅིག་ཆུ་ནང་ལ་ཚྭ་ཐིམ་པ་ལྟ་བུ་ཞིག་ཐལ་བ་ཐམས་ཅད་ཡོངས་སུ་ཚང་བ་རྩ་མེད་བཏང་དང་དེ་བྱང་འགྲོ་གི་རེད་གསུངས་རེད། ཆུ་ལ་ཐིམ་པ་ལྟར་དེ་ནི་འཇིག་འགྲོ་གི་རེད་གསུངས་ཏེ་རྩ་མེད་རེད་འགྲོ་གི་རེད་གསུངས་རེད། དེ་ལྟ་སྟེ་ཆུ་འཇིག་པ་ཡང་བདུན་རྫོགས་ནས་གསུངས་རེད། དེ་ལྟ་བུ་གི་ཆུ་གི་བྱང་ཕོག་འདྲ་པོ་དང་ད་འཇིག་ཕོག་རྣམ་པ་བདུན་བྱུང་གི་རེད་གསུངས་རེད། ཡང་ཐེངས་མ་གཅིག་འཇིག་ཡང་ཐེངས་མ་གཅིག་འཇིག་ཡང་ཐེངས་མ་གཅིག་འཇིག་དེ་འདྲའི་ཐེངས་མ་བདུན་བར་དུ་ལ་ཆུ་གི་དེ་ནི་འཇིག་པ་བྱས་ནས་ཆར་ཆེན་པོ་བབས་ནས་ཆུ་གིས་ཡོངས་སུ་གང་སྟེ་དེ་འཇིག་འགྲོ་གི་རེད་གསུངས་རེད། འཇིག་པ་བདུན་རྫོགས་ནས། དེ་ནས་འོག་གཞི་རླུང་གི་རྡོ་རྗེ་རྒྱ་གྲམ་གྱེན་དུ་ལོངས་ཏེ་བསམ་གཏན་གསུམ་པའི་གི་ལྷ་གནས་མན་ཆད་ཐལ་བ་རླུང་གིས་གཏོར་བ་ལྟར་དུ་དེ་ནི་གཏོར་ནས་འཇིག་འགྲོ་གི་རེད་གསུངས་རེད། ཕྱོགས་ཀྱི་མཚན་མ་བདུན་དེ་འཇིག་ཚར་བའི་གི་རྗེས་སུ་དེ་ནི་འོག་གི་རླུང་གི་རྡོ་རྗེ་རྒྱ་གྲམ་ཟེར་ནས་ད་ང་རང་ཚོ་གི་བསྐལ་པ་དང་པོ་ཡར་ཆགས་འོང་ས་གི་འོག་ཤོས་འདྲ་པོ་དེ་བསྐལ་པ་ཐམས་ཅད་ཆགས་ས་གི་འོག་དེ་རླུང་གི་སྟེང་དུ་འབྱུང་བ་རླུང་གི་སྟེང་དུ་ཆགས་བསྡད་རེད། རླུང་གི་རྡོ་རྗེ་རྒྱ་གྲམ་ཟེར་མཁན་གྱི།